མི་ལྡོག་གློ་བུར་དང་ཡིད་མེད་ཆེན་པོ་ཆགས་པ་རོ། ཡ། ཡིད་མེད་ཆེན་པོ་ཆགས་པ། ཨེ་དེ་སྐོ། ད་ཁོ་ག་རེ་ཟེར་ན། ཁོ་འཛིན་གྲྭ་གསུམ་པ་རེད། ཁོ་ག་རེ་ཟེར་སློབ་ཚན་ག་རེ་ཁྲིད་རེད་ཟེར་ན་གསལ་སྒྲོན་ཆེན་པོ་ཆགས་པ་ཟེར་ཡ་དེ་གི་དཔེ་བལྟས་ནས་ཁོ་རང་ག་རེ་བྲིས་འདུག་ཅིག་གཟིགས་རོགས་གནང་། ཅིག་ཀློག་དང་། ཡིད་སྨོན་ཆེན་པོ་ཆགས་པ། ཡིད་སྨོན་ཆེན་པོ་ཆགས་པ་རེད། སྐད་ཆེ་ཙམ་བྱས་ནས། ཡིད་སྨོན་གྱིས་རྟག་ཏུ་རང་ཉིད་གང་མགྱོགས་ཆེན་པོ་ཆགས་འདོད་བྱེད་ཀྱི་ཡོད། དེའི་སླད་དུ་ཚོད་ལྟ་མང་པོ་བྱས་པ་དཔེར་ན། སྐབས་རེ་ཨ་མ་ལགས་ཀྱིས་སྟོད་གོས་གྱོན་པ་དང་། སྐབས་རེ་ཨ་མ་ལགས་ཀྱི་སྟོད་གོས་གྱོན་པ་མ་ཟད། ཐ་ན་ཨ་མ་ལགས་ཀྱི་གོམ་པ་རྒྱག་སྟངས་ཀྱང་སློབ་སྦྱོང་བྱེད་ཀྱི་ཡོད། ཡིན་ནའང་གསལ་སྒྲོན་ཆེན་པོ་ཆགས་འདུག་ཟེར་མཁན་སུའང་བྱུང་མེད། ཨ་ནི་གསལ་སྒྲོན་ལ་ཆེན་པོ་ཆགས་རྒྱུའི། གསལ་སྒྲོན་ལ་རང་འཇགས་རེད། ཡིད་སྨོན་མ་རེད། ཡིད་སྨོན་ལ་ཆེན་པོ་ཆགས་རྒྱུའི་ཐབས་ཤེས་གང་ཡང་མ་རྙེད། ཉིན་ཞིག་ཉོབ་པའི་ཉོབ་པའི་ངང་བསྡད་པའི་སྐབས་ཁང་པའི་ནང་གད་སྙིགས་མང་པོ་ཡོད་པ་མཐོང་ནས་རང་འགུལ་གྱིས་གད་ཕྱིས་གཙང་མ་ཞིག་བརྒྱབ་པས་ཨ་མ་ལགས་ཐུགས་དགྱེས་ཏེ་ཡིད་སྨོན་ཆེན་པོ་ཆགས་ཅེས་བསྔགས་བརྗོད་བྱས་པ་རེད། དེ་ནས་བཟུང་ཨ་མ་ཆུ་ལེན་རོགས་དང་གོས་འཁྲུ་རོགས། གོས་འཁྲུ་རོགས། ཨ་ནི་གད་རྒྱག་རོགས། སོགས་བྱས་པས། སོགས་བྱས་པས། ཚར་གྱི་རེད་བ། ཁོ་རང་ཚར་མི་འདུག་བ། ཁྱེད་རང་ག་རེ་ཟེར་ན་མི་སྣ་གཙོ་བོ་མ་གཏོགས་འགྱུར་བ་ལོག་ཐུབ་མི་འདུག་རེད་བ། བྱ་བ་མང་པོ་གཅིག་པུ་འགྱུར་བ་ལོག་ཐུབ་མི་འདུག་དེ་སོང་ཙང་ཁྱོད་ཡིད་སྨོན་གཅིག་པུ་འགྱུར་བ་ལོག་འདུག་བ། གཞན་མའི་ཨ་མ་ག་རེ་རོགས་པ་གཞན་དག་བྱེད་ཡ་ཡོད་རོགས། ཁ་ལག་བཟོ་རོགས་ར་ཁ་ཚོ་རང་མོས་བྲིས་དུས་ནི་དེ་འདྲ་བྲིས་ཡོད་རེད་བ། ཁ་ལག་བཟོ་རོགས་ཟེར་དུས་བྲིས་ཤེས་མེད། ཡ། ཨོ་དཔེ་ཡག་པོ་བྲིས་ཤག་ད། ད་ནང་ལོག་འཇོག་ད་སང་ཉིན་སློབ་ཚན་གཞན་དག་ཡིན་ད།